བྱས། ང་དྲི་བ་ཐད་ཀར་དེ། ང་ཚོའི་ཕྲུ་གུ་ཚོ་ཕྱི་རྒྱལ་ལ་སྐྱེས་ཀྱོག་འདི་གས་སོ་སོ་ཕ་སྐད་ཀྱི་ཆེད་དུ་རྒྱ་གར་རྡ་རམ་ས་ལ་སློབ་གྲྭ་དུ་བ་བཏང་ན་ཡག་ཡོད་ན། ཡང་དུ་བ་བོད་ཡིག་སྦྱངས་བསྡད་ནས་བོད་སྐད་ཤེས་བྱེད་ན་འགྲིག་གི་ཡོད་ན། འདི་སྐུ་མཁྱེན་ག་འདྲ་ཡིན་ན། རྡ་རམ་ས་ལ་བཏང་གནང་བ་ཡིན་ན་བོད་སྐད་ཡིག་ཡག་ག་ཤེས་མདོག་ཁ་པོ་རེད། ཡང་ཡིན་ན་ཡང་འདིར་ཡོད་པའི་ཡོན་ཏན་མང་པོ་ཅིག་ཡང་ལས་འགྲོ་ཡག་གི་ཉེན་ཁ་ཡོད་རེད། ཡང་འདི་པ་བསྡད་པ་ཡིན་ན་བོད་སྐད་ཡིག་ཕྲན་བུ་སྐུ་ངལ་འཕྲད་ཀྱི་རེད་དེ། ཡབ་ཡུམ་ཚོས་ཐུགས་འགན་བཞེས་པ་ཡིན་ན། སྐད་དེ་བསླབ་མི་ཐུབ་པ་གང་ཡོད་མ་རེད་བསམ་གྱི་འདུག་ད་ཡི་གེ་དེ་ལོ་ཆེན་པོ་ཆགས་ནས་བསླབ་པ་ཡིན་ནའི་ཆེ་ཆུང་གང་ཡོད་མ་རེད་པ། སྐད་དེ་དང་པོ་ནས་ཆུང་དུས་ནས་རྒྱབ་ཐུབ་ཡག་དེ་ཡབ་ཡུམ་དང་ནང་མི་གིས་བཟོ་ཐུབ་ཡག་ཅིག་རེད་བསམ་གྱི་འདུག་ད་རྡ་རམ་ས་ལ་བཏང་བ་དང་འདིར་ཉར་བ་ཟེར་ཡག་དེ་རང་རང་སོ་སོའི་མཐུན་རྐྱེན། གནས་བབ། ཨ་ནི་ཡང་གཅིག་གིས་ཕྱི་ལོགས་ཀྱི་རྐྱེན་གཞན་པ་མང་པོ་ཅིག་ལ་བསྟུན་དགོས་ཡ་ཅིག་རེད་པ། ཨ་ནི་ལས་སླ་པོ་ཞིག་ནས་བཏང་ཐུབ་ཡ་ཡོད་པ་ཡིན་ན་ནི་ཡག་པོ་ཞེ་དྲག་རེད། ཨ་ནི་ཡང་ལས་སླ་པོ་ཞིག་བཏང་ཐུབ་ཡ་མེད་པ་ཡིན་ན་ཡིན་གཅིག་མིན་གཅིག་པས་དེའི་དོན་དག་ལ་དམིགས་ཀྱིས་བཀར་ནས་འབད་རྩོལ་མ་བྱས་པ་ཡིན་ན་ཡང་སྐད་ཡིག་ཉམས་ཆག་མ་འགྲོ་ཡ་དེ་ས་གནས་ག་པར་བཞུགས་པ་ཡིན་ན་གནང་ཐུབ་ཡ་ཅིག་རེད། གནང་ཐུབ་ཡ་ཙམ་དུ་མ་ཟད་པས། གནང་དགོས་ཡ་ཅིག་རེད་བསམ་གྱི་ཡོད། ངའི་དྲི་བ་ཐད་ཀར་དེ་ཡིན། བོད་སྐད་རྒྱག་པ་ཙམ་གྱིས་ཕྲུ་གུ་དེ་འགྲིག་གི་ཡོད་ན། མཉམ་དུ་ལ་ཡང་ཡིན་གཅིག་མིན་གཅིག་བོད་སྐད་རྒྱག་པ་མིན་པ་ཡང་གཅིག་གོ་བྲིས་ཡས་དེ་ཁོ་རང་ཡང་མཉམ་དུ་དགོས་ཀྱི་ཡོད་ན་ག་འདྲ་ཡོད་ན། ཕ་མས་མང་ཆེ་གི་འདུག་བ། བོད་སྐད་མཉམ་དུ་ལ་ཨིན་ཇི་སྤྲད་སྤྲད་བཏང་། བྲིས་དགོས་དུས་ག་ལ་ས་དེ་ལ་ཡ་ཧ་རྒྱག་ཡ་དེ་ན་ཧ་དེ་ལ་ཧུ་རྒྱག་ཡ་དེ་འདྲ་བྱུང་ན་དེ་བོད་སྐད་ཏག་ཏག་བསྡད་ཀྱི་ཡོད་ན་ག་འདྲ་ཡིན་ན་དེ་བཀའ་སློབ་ཞུ་རོགས་ཅིག་ཞུ་ཡིན། ནམ་རྒྱུན་ནས་སྐད་ཡིག་གཉིས་ལབ་དགོས་རེད་བ། སྐད་ཤེས་པ་ཡིན་ན། ཡི་གེ་བྲིས་ཤེས་པའི་ཁྱབ་པ་གང་ཡོད་མ་རེད། སྐད་དང་ཡི་གེ་གཉིས་ཆར་ཤེས་པ་ཡིན་ན་ཡང་བྲིས་ཤེས་པའི་ཁྱབ་པ་གང་ཡོད་མ་རེད། 59 སྔོན་ལ་ང་ཚོ་བོད་ཀྱི་སྤྱི་ཚོགས་ཀྱི་གནས་སྟངས་ལ་གཟིགས་པ་ཡིན་ན། བོད་པའི་སྤྱི་ཚོགས་ཀྱི་ནང་ལ་ཡིག་རྨོངས་ཞེ་དྲག་མང་པོ་རེད། ཡི་གེ་ཀློག་མ་ཤེས་མཁན། ཡིན་ནའི་བོད་སྐད་ཐ་རེ་ས་ལ་རྒྱབ་ཀྱི་ཡོད་རེད། བོད་ཀྱི་སྐད་ཡོངས་སུ་རྫོགས་པ་དེ་ཤེས་ཀྱི་ཡོད་རེད། དེ་རྒྱུན་སྤྱོད་ཀྱི་ནང་ལ་སོ་སོའི་མི་ཚེའི་རྒྱུན་སྤྱོད་ཀྱི་ནང་ལ་ཡོད་བསྡད་པ་ཅིག་རེད། དེ་ཙམ་དུ་མ་ཟད་པའི་ང་ཚོ་གྲྭ་ས་ཕྱག་དཔེ་གཟིགས་མཁན་དགེ་བཤེས་མཁས་པ་ཆེན་པོ་དེ་འདྲས། ད་གཞུང་བཀའ་པོད་ལྔ་ལ་གཟིགས་ནས་མཁས་པ་ཆེན་པོ་ཆགས་ཡོད་རེད་དེ། བྲིས་ལབ་ན་སོ་སོའི་མིང་བྲིས་མ་ཤེས་མཁན་དེ་འདྲ་ཡང་ཡོད་རེད། བྱས་ཙང་མཁས་པ་ཆེན་པོ་ཆགས་པ་ལ་ཡང་ཡིན་གཅིག་མིན་གཅིག་བྲིས་ཤེས་དགོས་ཡག་གི་ངེས་པ་དེ་གང་ཡོད་མ་རེད། ད་ཡིན་ན་ཡང་། ཡན་ལག་ཚང་བའི་ཡོན་ཏན་ལྡན་པ་ཅིག་ད་བོད་ཀྱི་སྐད་ཡིག་ཤེས་པ་རེད། བོད་ཀྱི་སྐད་ཡིག་མཁས་པ་རེད་ཟེར་ལབ་དགོས་ལབ་ཡག་གི་རྒྱུ་ཆ་ཅིག་སྒྲུབ་པ་ལ་ཡ། སྐད་ཁ་ནས་ལབ་ཤེས་པ་དགོས་རེད། ཡི་གེ་ཀློག་ཤེས་པ་དགོས་རེད། ཡི་གེ་བྲིས་ཤེས་པ་དགོས་རེད། བྲིས་སྟངས་དེ་ཡང་བརྡ་སྤྲོད་ཀྱི་རྣམ་གཞག་དང་མཐུན་པ་དག་པོ་བྱས་ནས་བྲིས་ཤེས་པ་དགོས་རེད། ཨ་ནི་དེ་སྙན་ངག་གི་རྒྱན་དང་བཅས་ནས་རྩོམ་ཡིག་སྤེལ་ཐུབ་པ་ཅིག་དགོས་རེད། འོ་དེ་འདྲས་བྱུང་པ་ཡིན་ན་ཨ་ནི་ཁོ་སྐད་ཡིག་མཁས་པ་རེད་ཟེར་ཡ་ཆགས་ཀྱི་རེད། ད་དེ་འདྲས་ཀྱི་གནས་ཚད་ལ་སླེབས་ཡག་ལ་ཡ། གང་ཟག་རང་རང་སོ་སོ་ལ་ནང་གི་བག་ཆགས་རབ་ཅིག་མེད་པ་ཡིན་ན་ཕྱི་ལོགས་ནས་བསྐྲུན་ཐུབ་ཡ་ཁག་པོ་རེད། ཡིན་ན་ཡང་སྐད་ཤེས་པ་དེ་སྐད་ཤེས་པ་ཙམ་དུ་མ་ཟད་པའི་སོ་སོའི་རང་གི་ཡུལ་སྐད་ག་རེ་ཡིན་པ་དེ་ཆ་ཚང་གསལ་པོ་བྱས་ནས་རྒྱབ་ཐུབ་པ་ཅིག་དེ་ནང་ནས་བཟོ་ཐུབ་ཡ་ཅིག་དང་ཕ་མས་བཟོ་ཐུབ་ཡ་ཅིག་རེད། དང་པོ་དེ་སྐད་དེ་ཤེས་དགོས་རེད། སྐད་ཤེས་ནས་ཡི་གེ་བྲིས་མ་ཤེས་ནས་འགྲིག་གི་རེད་ཟེར་ལབ་ཡ་དེ་ཡོད་མ་རེད། སྐད་ཤེས་པའི་རྗེས་ལ་ཡི་གེ་བྲིས་ཤེས་པ་བྱེད་དགོས་རེད། ད་ལྟ་ཁྱེད་རང་གིས་བཀའ་འདྲི་གནང་ཡ་དེ་སྐད་རྐྱང་རྐྱང་ཤེས་ན་འགྲིག་གི་རེད་པས། ཡི་གེ་བྲིས་མ་ཤེས་ན་འགྲིག་གི་རེད་པས་གསུངས་པ་ཡིན་ན་འགྲིག་གི་རེད་ཟེར་ལབ་ཐུབ་ཀྱི་མ་རེད་པ། བྲིས་ཤེས་པ་དགོས་རེད། ཀློག་ཤེས་པ་དགོས་རེད། དག་པོ་བྲིས་ཤེས་པ་དགོས་རེད། རྩོམ་རྒྱབ་ཤེས་པ་དགོས་རེད་ཟེར་གང་ག་དགོས་ཡ་དེ་མང་པོ་ཡོད་རེད་པ། ཡིན་ན་ཡང་ང་ཚོས་བྱེད་ཐུབ་ཡ་དེ་ག་རེ་ཡོད་རེད་ཟེར་ན། སྐད་ཤེས་པ་དེ་ཕྱི་ལོགས་ཀྱི་མཐུན་རྐྱེན་ལ་མ་བརྟེན་པ། ནང་གི་ཕ་མ་དང་ནང་མི་རང་གིས་བཟོ་ཐུབ་ཡ་ཅིག་རེད་ཟེར་ངས་དང་པོ་དེ་ཞུས་པ་ཡིན། སྐད་ཤེས་པ་ཡིན་ན་ཡི་གེ་བསླབ་དུས་སྐབས་ལ་དཀའ་ངལ་ཡོད་མ་རེད། ཆུང་དུས་ནས་སྐད་ཤེས་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་དེ་ཡི་གེ་རྗེས་མ་བསླབ་པ་ཡིན་ན་ཡང་བསླབ་ཐུབ་ཀྱི་རེད་ཟེར་ནས་ཞུ་ཡག་གི་རྒྱབ་ལྗོངས་དེ་ལ་ཡ་ཚན་རིག་དང་མཐུན་པའི་རྒྱུ་མཚན་ཁ་ཤས་ཡོད་རེད། ཆུང་དུས་སྒང་ནས་སྐད་དེ་ཤེས་བསྡད་པ་ཡིན་ན། ཨ་ནི་ཡི་གེ་བསླབ་དུས་སྐབས་ལ། རང་གི་གཤིས་རྒྱུད་དང་འཚམས་པའི་གནས་ཚུལ་ཅིག་བསླབ་ཀྱི་ཡོད་པའི་བཟོ་འདྲ་ཅིག་མ་གཏོགས་པའི་ཕྱི་ལོགས་ཀྱི་གནས་ཚུལ་གཞན་པ་ཅིག་བསླབ་ཀྱི་ཡོད་པའི་བཟོ་འདྲ་ཅིག་ཚོར་གྱི་མ་རེད། ཆུང་དུས་ནས་སྐད་ཤེས་པ་ཡིན་ན། ངས་ད་གིན་ག་རེ་ཞུས་པ་རེད་ཟེར་ན། རྩལ་དུ་བཏོན་ནས་ཞུ་ཡག་གི་ཐབས་ཤེས་ག་རེ་བྱེད་དགོས་རེད་ཟེར་ན། ཆུང་དུས་སྒང་ནས་རང་གི་ཕ་སྐད་དེ་རྒྱུན་སྤྱོད་བྱེད་མཁན་གྱི་མི་ཅིག་ཆགས་པ་ཡིན་ན། ཨ་ནི་ཁོའི་བསམ་བློ་དེ་རང་སྐད་ཀྱི་ནང་བཏང་གི་རེད། བསམ་བློ་རང་སྐད་ཀྱི་ནང་བཏང་པའི་རྗེས་ལ་ཡ་སྐད་ཡིག་གཞན་པ་སྦྱངས་པའི་སྐབས་ལ། སྐད་ཡིག་གཞན་པ་ཤེས་པ་ཡིན་ན་ཡང་། བློའི་ནང་ལ་འཁོར་ཡག་དེ་རང་སྐད་དེ་འཁོར། ཁ་ནས་བཤད་དུས་སྐད་ཡིག་གཞན་པ་ནང་ལ་བཤད་འགྲོ་གི་རེད། བློའི་ནང་ལོགས་ལ་ཡ་རང་སྐད་དེ་འཁོར་བསྡད་པ་ཡིན་ན། ཨ་ནི་རང་སྐད་ཀྱི་ཡི་གེ་བསླབ་དུས་སྐབས་ལ་ཡ། ཡིག་གཟུགས་དེ་ངོ་སྤྲོད་བྱེད་ཡ་ཙམ་ཅིག་དང་། ཨ་ནི་ཁོ་དག་ཆ་འདི་འདྲ་རེད་ཟེར་ངོ་སྤྲོད་བྱེད་ཡ་ཙམ་ཅིག་མ་གཏོགས། དེ་སྐད་དང་ཡི་གེ་གཉིས་ཆ་ལ་བསླབ་དགོས་ཡ་ཅིག་ཆགས་ཀྱི་ཡོད་མ་རེད་པ། ད་ཆུང་དུས་ནས་སྐད་དེ་ཤོར་བ་ཡིན་ན། ཨ་ནི་རྗེས་མ་བསླབ་ཡ་གོ་སྐབས་བྱུང་པ་ཡིན་ནའི་སྐད་དང་ཡི་གེ་གཉིས་ཆ་ལ་ཕྱི་ལོགས་ནས་ཡོང་པའི་བཟོ་འདྲ་ཅིག་བསླབ་དགོས་ཡ་གི་གནས་སྟངས་གཅིག་བྱས། དེ་བསླབ་དུས་སྐབས་ལ་ཡང་ཆུང་དུས་ལ་སྐད་ཡིག་གཞན་པ་ཅིག་ལ་གོམས་འདྲིས་ཕྱིན་པའི་དབང་གིས། ཨ་ནི་ཁོའི་བསམ་བློ་དེ་ག་དུས་ཡིན་ནའི་སྐད་ཡིག་གཞན་པ་དེ་ནང་ལ་བཏང་། ཨ་ནི་ཚུར་བོད་སྐད་ལ་བསྒྱུར་བྲིས་པའི་སྐབས་ལ་ཡིན་ནའི་རེད། བཤད་པའི་སྐབས་ལ་ཡིན་ནའི་རེད། དེའི་དཀའ་ངལ་དེ། དེ་ལ་ཡ་ག་རེ་ཟེར་དགོས་རེད། གཅིག་གིས་ཕྱི་ནང་མ་མཐུན་པའི་དཀའ་ངལ་ཅིག་ཡོད་རེད། ཌི་ཀོ་ཊོ་མི་ཆགས་ཀྱི་ཡོད་རེད་པ། འོ་དེ་ཌི་ཀོ་ཊོ་མི་དེ་མེད་པ་བཟོ་ཡ་ལ་ཡ། ཆུང་དུས་ལ་སྐད་ཀྱི་གཞི་རྩ་དེ་བཞག་ཐུབ་དགོས་ཡ་དེ། ཐ་མ་ཐ་མ་ལ་སྐད་ཚུར་རྒྱབ་མ་ཐུབ་པ་ཡིན་ནའི་ཕར་ལབ་པ་དེ་གོ་བ་ཅིག་སྤུ་གུ་ཆུང་ཆུང་སྐབས་ནས་སྤུ་གུ་དམར་འབྱར་ཁ་གྲག་མ་གྲག་དེ་སྐབས་ལ་ཡ་ཕ་མས་ག་དུས་ཡིན་ནའི་ཨམ་ཅོག་ནང་ལ་ཡ་རང་སྐད་དེ་བླུགས་བསྡད་པ་ཡིན་ན། ཨ་ནི་ཁོ་ཁོར་ཡུག་གི་དབང་གིས་སྐད་ཆ་བཤད་མ་ཐུབ་པ་ཡིན་ནའི། ཕ་མ་དང་མཉམ་དུ་སྐད་སྒྱུར་བཙུགས་མི་དགོས་པ་ཅིག་ཕ་མས་བོད་སྐད་ནང་ལབ་པ་དེ་སྤུ་གུས་གོ་ཐུབ་པ་ཞིག་བྱུང་བ་ཡིན་ནའི་དེའི་རྨང་གཞི་རབ་ཡག་པོ་བཏིང་ཐུབ་ཀྱི་ཡོད་རེད། དེང་སང་བོད་ནས་ཐ་སྙད་གསར་བ་གི་མིང་ཚིག་བཟོ་རྒྱུ་དང་། དེ་ནས་ང་ཚོ་བཤད་ན་འདུག་ནོ་མིང་ཚིག་གསར་བ་དེ་འདྲ་བཟོ་གི་འདུག་དེ་ཡིན་ན་དེ་ཉ་ད་ཅིག་ཁོ་དངོས་པོ་གཅིག་ལ་མིང་དེ་བཏགས་སྟངས་དེ་ཁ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 ་ཡོང་གི་འདུག་དེ་ལ་རིན་པོ་ཆེ་དགོངས་ཚུལ་ག་རེ་ཡོད་དེ་གཅིག་གསུང་རོགས་བྱེད། བོད་ནས་ཐ་སྙད་གསར་སྒྲིག་གི་ལས་ཀ་དེ་ང་ཚོ་སྐྱབས་བཅོལ་ལ་མ་ཡོང་གོང་ནས་འགོ་བཙུགས་ཚར་བ་རེད། 51གི་ལོ་ལ་བོད་རྒྱ་འོག་ལ་ཤོར་བ་རེད། དེ་དུས་ནས་བོད་སྐད་ཀྱི་ནང་ལ་རྒྱ་སྐད་ཚུར་བསྒྱུར་དགོས་ཡག་གི་རིགས་བཤད་དེ། དམ་པོ་ཡོང་ཡག་གི་ཆེད་དུ་ཐ་སྙད་གསར་སྒྲིག་ཟེར་ཡག་གི་ལས་གཞི་གཅིག་གི་རྒྱ་ནག་གི་ལམ་སྟོན་འོག་ལ་འགྲོ་བསྡད་ཀྱི་འདུག་དང་པོ་དང་པོ་དེ་དབུ་འཛུགས་བྱས་པའི་སྐབས་ལ་དགེ་བཤེས་ཤེས་རབ་རིན་པོ་ཆེ་དམ་པ་དེ་ཡོད་རེད། དགེ་བཤེས་ཤེས་རབ་རིན་པོ་ཆེ་དམ་པ་དེས་རྒྱ་ནག་གི་རྩ་ཁྲིམས་ཀྱི་གོང་ལ་སྒྲིག་གཞི་ཟེར་ཡ་ཅིག་ཡོད་རེད། གུང་ཐང་ཀང་ལིང་ཟེར་ཡ་ཅིག་འོ་དེ་བསྒྱུར་གནང་མཁན་དགེ་བཤེས་ཤེས་རབ་རིན་པོ་ཆེ་རེད། ང་ད་ལྟ་གསལ་པོ་ཅིག་དྲན་གྱི་འདུག་ང་ཚོ་འདི་སྤུ་གུ་ཆུང་ཆུང་རེད། དེ་ལོག་དེ་སྐབས་དགེ་བཤེས་ཤེས་རབ་རིན་པོ་ཆེ་རྒྱ་ནག་སྐད་དུ་གུང་ཐང་ཀང་ལིང་། བོད་སྐད་དུ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ལམ་སྟོན་སྒྲིག་གཞི་ཞེས་བྱ་བ་འཕགས་པ་འཇམ་དཔལ་གཞོན་ནུ་ཞུ་བ་ལ་ཕྱག་འཚལ་ལོ་ཟེར་འདུག་ཟེར་བསྒྱུར་གནང་ཡོད་རེད། ད་དེ་དུས་རྒྱ་སྐད་མང་པོ་ཞིག་བོད་སྐད་ནང་ལ་ཏག་ཏག་བསྡད་ཀྱི་མེད་པ་ཡིན་ཙང་ཐ་སྙད་གསར་སྒྲིག་ཟེར་ཡག་གི་གནས་ཚུལ་བྱུང་བ་རེད། སྐབས་དེ་དུས་ཐ་སྙད་གསར་སྒྲིག་དགོས་ཀྱི་རེད་དགོས་ཀྱི་མ་རེད་ཟེར་ཡག་གི་འདོད་ཚུལ་མི་འདྲ་བ་གཉིས་བྱུང་བ་རེད། ཐ་སྙད་གསར་སྒྲིག་དགོས་ཀྱི་མ་རེད་གསུང་མཁན་དེ་ཚོས་ག་རེ་གསུང་གི་ཡོད་རེད་ཟེར་ན། ཐ་སྙད་ཚང་མ་ལོ་བོད་སྐད་ཀྱི་ནང་ལ་ཡོད་རེད། ང་རང་ཚོས་བཙལ་ཐུབ་པ་ཡིན་ན། ཨ་ནི་བོད་ཀྱི་བཀའ་དང་བསྟན་བཅོས་གཞུང་ལུགས་རྒྱ་ཆེན་པོ་ཚོའི་ནང་ལ་བཙལ་བ་ཡིན་ན། ད་ལྟ་མ་རག་པའི་ཐ་སྙད་དེ་རག་གི་དེ་ནི་བཙལ་དགོས་རེད་གསུང་མཁན་ཅིག་རེད། ཨ་ནི་ཡང་མཁས་པ་གཞན་པ་ཁ་ཤས་ཀྱིས་ཐ་སྙད་གང་ག་བོད་སྐད་ནང་ལ་ཡོད་མ་རེད། བོད་སྐད་ཡར་རྒྱས་ཕྱིན་པའི་སྐབས་ལ་ཡ། མེད་པའི་དངོས་པོ་གསར་པ་མང་པོ་ཞེ་པོ་ཅིག་དེ་རིང་སང་ཉིན། འཁོར་ལོ་ཡིན་ནའི་རེད། འཕྲུལ་ཆས་ཡིན་ནའི་རེད། ལག་ཆ་ཡིན་ནའི་རེད། དེ་འདྲ་གསར་པ་མང་པོ་ཞེ་པོ་ཅིག་ཡོང་བསྡད་ཡོད་རེད། དེ་འདྲ་ཡིན་ཙང་ཐ་སྙད་གསར་སྒྲིག་ངེས་པར་དུ་དགོས་ཀྱི་རེད། བྱས་ནས་དེ་གསུང་མཁན་གྱི་རིགས་གཉིས་བྱས་ནས། ད་ཐ་སྙད་གསར་སྒྲིག་བྱེད་པའི་སྐབས་ལ་ཡ། བགྲོ་གླེང་འདྲ་པོ་ཞེ་དྲག་བྱུང་བ་རེད། ད་མདོར་བསྡུས་ནས་བཤད་པ་ཡིན་ན། ཐ་སྙད་གསར་སྒྲིག་གི་སྐབས་ལ་ཡ། 59སྔོན་ལ་བོད་ལ་བྱས་བསྡད་པའི་ཐ་སྙད་གསར་སྒྲིག་དེ་ཚོ་ག་རེ་བྱས་ཡོད་རེད་ཟེར་ན། གཞི་བཞག་ས་དེ་རྒྱ་སྐད་ལ་གཞི་བཞག་ཡོད་རེད། རྒྱ་སྐད་ལ་གཞི་བཞག་ནས་ཨ་ནི་རྒྱ་སྐད་ནས་ཚུར་བོད་སྐད་ལ་བསྒྱུར་ཡོང་དུས་སྐབས་ལ་རྒྱ་སྐད་ཀྱི་ནང་ལ་ཚིག་གི་འགྱུར་བ་ག་འདྲས་ཅིག་ཡོད་པ་ནང་བཞིན་བོད་སྐད་ལ་བསྒྱུར་ཡོང་རེད། དཔེར་ན། སྣུམ་འཁོར་ཟེར་ཡ་ད་ལྟ་ང་ཚོ་མོ་ཊ་དེ་ཚོ་ལ་ཡ་རླངས་འཁོར་ཟེར་ནས་རླངས་པས་འགྲོ་ཡག་གི་རླངས་འཁོར་ཟེར་ནས་བསྒྱུར་ཡོད་རེད། དངོས་གནས་བྱས་ན། པེ་ཊོལ་དང་ཌི་ཟེལ་སྣུམ་གྱིས་གཏོང་གི་ཡོད་རེད་མ་གཏོགས་རླངས་པ་ཅིག་གིས་གཏོང་གི་ཡོད་མ་རེད་པ། ཡིན་ནའི་རྒྱ་སྐད་ལ་རླངས་འཁོར་ཟེར་ཡ་དེ་ཡོད་ས་རེད་པ། བྱས་ཙང་བོད་སྐད་ལ་ཡ་རླངས་འཁོར་ཟེར་ཡ་གི་ཚིག་དེ་བཟོས་པ་རེད། བཅོས་མའི་རྒྱུ་སྐར་ཟེར་ཡ་རབ་ཅིག་ལ་ཆ་བཞག་པ་ཡིན་ན་རྒྱ་སྐད་ལ་བཅོས་མ་ཟེར་ཡ་དེ་ཡོད་ས་མ་རེད་པ། བཅོས་མའི་ཚབ་ལ་མིས་བཟོས་ཟེར་ཡ་དེ་ཡོད་པ་འདྲ་འདུག་ད་ལྟ་སེ་ཊ་ལའིཊ་མིས་བཟོས་བཞག་པ་ཅིག་ཡོད་རེད་པ། བྱས་ཙང་མིས་བཟོས་སྲུང་སྐར་ཟེར་བྱས་ནས་ཐ་སྙད་གསར་སྒྲིག་དེ་འདྲ་བཟོས། ད་དེའི་རྗེས་ལ་ཡ་ཐ་སྙད་གསར་སྒྲིག་བྱེད་མཁན་དེ་ཚོས་ཤུགས་གསར་པ་རབ་ཅིག་ག་རེ་བརྒྱབ་ཡོད་ཟེར་ན། ཐ་སྙད་དེ་ཐོག་མ་ག་རེ་ནང་བྱུང་འདུག་དེ་བཙལ་དགོས་ཀྱི་འདུག་ཐ་སྙད་དེ་དབྱིན་ཇིའི་སྐད་ལ་བྱུང་བ། ཨི་ཊ་ལིའི་སྐད་ལ་བྱུང་བ། ཧྥ་རན་སིའི་སྐད་ལ་བྱུང་བ། དེ་ནས་རྒྱ་སྐད་ལ་བསྒྱུར་བ་དེ་འདྲ་ཡིན་པ་ཡིན་ན། རྒྱ་སྐད་དེ་ཕྱི་ལ་མ་བཞག་པ་བྱས་ནས་ཐ་སྙད་དང་པོ་བྱུང་ས་དེ་དབྱིན་ཇིའི་སྐད་ལ་བྱུང་ཡོད་ན་དབྱིན་ཇིའི་སྐད་དེ་བཙལ། ཨ་ནི་དེའི་ནང་ལ་ཐ་སྙད་ཀྱི་དོན་དེ་ག་རེ་ཡོད་རེད་དེ་ཤེས་པ་བྱས། ཨ་ནི་དེ་ནས་དེ་ནི་བོད་སྐད་ལ་བཟོ་དགོས་ཀྱི་འདུག་ཟེར་ནས་འདུག་གསུང་མཁན་མང་པོ་བྱུང་བ་རེད། བྱས་ཙང་ཐ་སྙད་གསར་སྒྲིག་ཟེར་ཡ་དེ་ལས་སླ་པོ་གི་སྐད་ཆ་ཞིག་གང་ཡང་མ་རེད། ད་ད་ལྟའི་གནས་སྐབས་ལ་ཡ་རྡ་རམ་ས་ལ་བོད་མིའི་སྒྲིག་འཛུགས་ཀྱི་ཆ་ཤས་ལ་ཐ་སྙད་གསར་སྒྲིག་གི་སྡེ་ཚན་ཅིག་ཡོད་རེད། དེའི་ཐ་སྙད་གསར་སྒྲིག་གི་སྡེ་ཚན་དེ་གིས་ད་འདས་པའི་ལོ་མང་པོ་ཅིག་གི་ནང་ལ་བོད་སྐད་ཀྱི་ནང་ལ་ད་ལྟ་རྙེད་དཀའ་བའི་ཐ་སྙད་མང་པོ་ཞེ་པོ་ཅིག་གསར་སྒྲིག་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་བོད་ནས་ཡང་སྔོན་མ་གནང་ཟིན་པའི་ཐ་སྙད་གསར་སྒྲིག་དེ་ཚོ་ལ་བསྐྱར་ཞིབ་དང་། ཨ་ནི་ད་དུང་ཐ་སྙད་གསར་པ་དགོས་ཡ་དེ་བྱས་ཏེ་བཟོ་ཡག་གི་ལས་རིམ་ཅིག་འགྲོ་བསྡད་ཀྱི་འདུག་ད་ལས་རིམ་གཉིས་ཆ་ལོ་ཕན་ཚུན་འབྲེལ་བ་བྱས་པའི་ཐོག་ནས། བོད་ནང་དང་བོད་ཕྱི་ལོགས་གཉིས་ཆ་ལོ་ཐ་སྙད་གསར་སྒྲིག་གི་ལས་གཞི་དེ་གཅིག་གྱུར་རབ་ཅིག་བྱུང་ཐུབ་པ་ཡིན་ན་ཡག་པོ་ཡོང་ས་རེད་བསམ་པའི་བསམ་བློ་དེ་ཕྱོགས་གཉིས་ཆ་ལ་ཡོད་རེད། ཡིན་ནའི་ལག་ལེན་བསྟར་ཡག་ཁག་པོ་ཡིན་པ་དེ་ད་ངས་འགྲེལ་བཤད་རྒྱག་མི་དགོས། གང་གི་གསལ་པོ་ཕྱིན་བསྡད་ཡ་ཅིག་རེད་པ། དཔེར་ན་ངས་ད་ལྟ་ལམ་སང་དྲན་པ་རབ་ཅིག་གིས་ཞུས་པ་ཡིན་ན། བོད་ནས་བཟོས་པའི་ཐ་སྙད་གསར་པའི་ནང་ལོགས་ལ་ཀམ་པུ་ཊར་ལ་ཡ་གློག་ཀླད་ཟེར་ནས་བྲིས་ཡོད་རེད། ཀམ་པུ་ཊར་ཟེར་ཡ་གི་ཚིག་ནང་གློག་ཡོད་མ་རེད། ཀླད་པ་ཡོད་མ་རེད། ཡིན་ནའི་ཁོ་རྒྱ་སྐད་ནས་ཚུར་བསྒྱུར་བ་ཡིན་ཙང་ཀམ་པུ་ཊར་གློག་ཀླད་ཟེར་ནས་བསྒྱུར་རེད། ད་གློག་ཀླད་ཟེར་ཡག་གི་རྒྱབ་ལྗོངས་དེ་བསམ་བློ་ག་རེ་ཡོད་ཟེར་ན། བསམ་བློ་དེ་ཀླད་པས་བཏང་གི་ཡོད་རེད་བསམ། སེམས་དང་ཀླད་པ་གཉིས་པོ་དེ་ཐ་དད་མིན་པ་ཅིག་གཅིག་པ་ཡིན་པ་གི་ཁས་ལེན་མཁན་དེ་ཚོའི་སྐད་ལ་ཡ་དེ་ད་ལྟ་འགྲིག་བསྡད་ཡོད་རེད་པ། ང་ཚོའི་ཀླད་པ་དེ་དབང་རྟེན་ཁོག་པ་རེད། དབང་པོ་ཡང་མ་རེད། ཨ་ནི་ཀླད་པ་ལ་བརྟེན་ནས་དབང་པོ་ཅིག་ཡོང་གི་ཡོད་རེད། དབང་པོ་དེ་ལ་བརྟེན་ནས་བསམ་བློ་དེ་ཡོང་གི་ཡོད་རེད། ང་ཚོ་བསམ་བློ་བྱས་ཙང་གློག་ཀླད་ཟེར་ཡ་དེ་ཀམ་པུ་ཊར་གྱི་ཐ་སྙད་ཏན་ཏན་མཚོན་གྱི་མི་འདུག་བསམ་དྲན་གྱི་ཡོད་རེད་པ། དེའི་སྟེང་ནས་ད་ད་ལྟ་བོད་ནང་ནས་གློག་ཀླད་ཟེར་ཡ་དེ་ཡང་ཐ་སྙད་གསར་པ་གཞན་པ་གྱུར་ཚར་ཤག་ད་དེ་ངས་ངེས་མ་སོང་། ཁ་སང་ང་རྒྱ་གར་ནས་ཚུར་ཡོང་ག་ལ་ག་ལ་དེ་ལན་དེ་བྱུང་སོང་། ད་ད་ལྟའི་གནས་སྐབས་ལ་ཡ། སྨོན་ལམ་ཚིག་མཛོད་ཆེན་པོ་ཟེར་ཡག་གི་ལས་གཞི་ཅིག་གི་དགའ་ལྡན་ཕོ་བྲང་གིས་འགྲོ་སོང་བཏང་ནས་ད་ལྟ་རྡ་རམ་ས་ལར་བྱས་བསྡད་ཡོད་རེད། ད་སྨོན་ལམ་ཚིག་མཛོད་ཆེན་པོ་ཟེར་སྒྲིག་གཞི་དེ་གང་ག་ལོ་ཆ་ཚང་དྲ་རྒྱའི་ཐོག་ལ་ལས་ཀ་བྱེད་ཡག་གི་དེ་རེད། བྱས་ཙང་དེའི་སྐབས་ལ་ཡ་བོད་ཕྱི་ནང་གཉིས་ཆ་གི་ནང་ལ་ཐ་སྙད་གསར་སྒྲིག་གི་ལས་དོན་བྱས་ཏེ་དངོས་སུ་མཉམ་རུབ་བྱས་མ་ཐུབ་པ་ཡིན་ན་ཡང་། ད་མངོན་གསལ་དོད་པོ་མེད་པའི་ཐོག་ནས། ད་དེ་རིང་སང་ཉིན་དྲ་རྒྱའི་བརྒྱུད་ལམ་དེ་ཡག་པོ་ཡོད་དུས་སྐབས་ལ་ཡ། ཕན་ཚུན་གོ་རྟོགས་སྤེལ་རེས་བྱེད་ཐུབ་ཡ་ཅིག་ད། ཨ་ནི་མཐའ་མ་དེ་ཐ་སྙད་གཅིག་གྱུར་རབ་བྱུང་པ་ཡིན་ན་ཡག་པོ་ཡོང་ས་རེད་བསམ་དྲན་གྱི་ཡོད་རེད། ཡིན་ནའི་དེ་ཉི་མ་གཅིག་ལ་བཟོ་ཐུབ་ཡག་གི་གནས་སྟངས་ཅིག་མ་རེད་པ། དེའི་ཕྱོགས་ལ་ཡ་བསམ་ཚུལ་ཡོད་རེད། འབད་རྩོལ་བྱེད་ཀྱི་ཡོད་རེད། ཅི་བྱས་ན་མ་འོངས་པ་ལ་དེ་ལག་ལེན་འཁེལ་གྱི་ཡོད་རེད་གསུང་གི་རེད། སྤྱིར་བཏང་ཐ་སྙད་གསར་སྒྲིག་གི་ལས་དོན་དེ་ བརྡ་སྤྲོད་རིག་པའི་གཞུང་ལུགས་དང་མཐུན་པ་ཅིག་དང་། ཨ་ནི་རང་སྐད་ཀྱི་ཁྱད་ཆོས་དང་ནུས་པ་མ་ཉམས་པ་གང་ཞིག་ལ། གང་ནས་ཐ་སྙད་གསར་དུ་འབྲི་ཡག་གི་སྐད་ཡིག་ཐོག་མ་དེ་ཡིས་ཐ་སྙད་དེ་གང་མཚོན་པ་དེ་བོད་སྐད་ཀྱི་ནང་ལ་མཚོན་ཐུབ་པ་ཅིག་སྔས་མ་ལེགས་སྦྱར་གྱི་སྐད་ལ་བོད་སྐད་ཀྱི་ཐ་སྙད་བཟོས་པའི་སྐབས་ལ་ཕྱག་ལས་གནང་བ་ནང་བཞིན་ཅིག་ད་ལྟ་ཡང་གནང་དགོས་ཀྱི་འདུག་ཟེར་མཁན་གྱི་བསམ་ཚུལ་དེ་དང་། ཨ་ནི་དེ་བཀའ་མོལ་དེ་ད་ལྟ་ཡོད་བཞིན་པ་རེད། དེ་འདྲ་ཡིན་ཙང་མ་འོངས་པ་ལ་ཡ་དཀའ་ངལ་ཆུང་རུ་འགྲོ་གི་རེད། ད་ལྟ་ཏོག་ཙམ་འདྲ་མི་འདྲ་ཡོད་པ་དང་ཐོན་མ་ཐོན་ཡོད་པ་དེ་ཚོ་མ་འོངས་པ་ལ་ག་ལེ་ག་ལེ་མེད་པ་ཆགས་འགྲོ་གི་རེད་བསམ་གྱི་འདུག་དེ་ད་ནམ་རྒྱུན་ང་ཚོའི་བགྲོ་གླེང་མང་པོ་ཅིག་ནང་ལ་ད་སྐད་ཡིག་ད་ཧོབ་བལྟས་པ་ཡིན་ན་དཀའ་ངལ་ཆེ་ཤོས་འདྲ་བོ་ཅིག་གཉིས་མཐོང་བསྡད་ཀྱི་འདུག་གཅིག་དེ་ང་ཚོ་བོད་སྐད་རྒྱབ་དུས་ཙམ་པ་ད་ཁ་ནས་བཤད་དུས་ཙམ་པ་ད་ཁ་སྐད་ཟེར་ནས་མི་འདུག་དེ་ཡི་གེ་ལ་ཕབ་དུས་ཡང་ཧ་ལམ་རྦད་དེ་ཁོ་རང་འགྱུར་བ་ཐེབས་འགྲོ་གི་འདུག་མར་ཕབ་དུས་ཁག་པོ་ཞེ་པོ་བྱུང་གི་འདུག་དཔེར་ན་ཨིན་ཇི་འདྲ་བོ་ཡིན་ན་མི་གཅིག་གིས་མར་བཤད་ཡོང་དུས་ཙམ་པ་དེ་མར་ཡི་གེ་དུས་ཏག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 ་བྲིས་ཐུབ་ཀྱི་འདུག་ད་ང་ཚོ་བོད་སྐད་ལ་མི་གཅིག་གིས་བཤད་ཡོང་དུས་ཙམ་པ། དཔེར་ན་ང་ཚོ་སྤྱི་ཚོགས་ནང་ཟེར་སྲོལ་རུ་དཔེར་ན་སྐྱབས་མགོན་རིན་པོ་ཆེ་དང་དཔེར་ན་ཟམ་གདོང་རིན་པོ་ཆེ་སྐུ་ཉིད་ཀྱིས་མར་གསུངས་པ་དེ་ཡི་གེ་ལ་མར་ཕབ་དུས་ཙམ་པ་ཕྲད་རྣམ་དབྱེ་ག་རེ་ཡིན་ན་ཏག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 ་མར་ཕབ་ཐུབ་ཀྱི་འདུག་བཟོ་བཅོས་ཞིག་རྒྱག་དགོས་ཀྱི་མི་འདུག་ད་གཞན་དག་མང་པོ་ཅིག་གིས་བཀའ་མར་གནང་དུས་ཙམ་པ་ཡང་ཁོ་བཟོ་བཅོས་ཤིག་མ་བརྒྱབ་ན་མར་གསུངས་པ་རང་འཇགས་མར་བཤུས་བཞག་པ་ནི་གོ་ཐུབ་ཀྱི་མི་འདུག་འོ་འདིའི་ཐོག་ལ་རིན་པོ་ཆེ་གི་དགོངས་ཚུལ་ག་རེ་ཡོད་ན་གཅིག་དེ་ཡིན། གཞན་པ་དེ་ང་ཚོ་ཡང་གཅིག་དཀའ་ལས་ཁག་ཤོས་དང་ཡི་གེ་མར་ཀློག་དུས་ཙམ་པ་ད། ང་ཚོའི་བོད་ཡིག་དེ་མར་རིང་པོ་ཞེ་པོ་ཅིག་ཡོད་རེད། མཚམས་ཆད་ཡ་དེ། ད་ཁོ་ལ་སྦྱངས་པ་ཡོད་པ་དང་དེ་ཧ་གོ་མཁན་ཞིག་ན་དེ་ལ་དེ་ག་ཟིག་གི་སྐྱོན་མེད་འགྱོ་དང་དཀའ་ལས་མེད་འགྱོ་ཞིག་མཐོང་གི་འདུག་ད་ཡིན་ན་ཐོག་མར་སྦྱངས་པ་བྱེད་མཁན་དང་དེ་དུས་ཨ་ནི་རིང་པོ་ཞེ་པོ་ཅིག་དེ་ག་པར་བཅད་དགོས་ཡོད། ག་པར་དེ་བྱེད་དགོས་ཡོད། དཀའ་ལས་ཁག་པོ་ཡིན་འདུག་པ། དུམ་སུ་དུམ་སུ་བཅད་དུས་ཙམ་པ་སྔོན་མ་བཀའ་མོལ་བྱུང་ཡོད་རེད། དུམ་སུ་དུམ་སུ་བཅད་ནས་འོ་འདི་བྱས་པ་ཡིན་ན་ཨ་ནི་བོད་ཡིག་ལ་ཁ་ཤས་ཀྱིས་འདི་བྱས་པ་ཡིན་ན་བོད་ཡིག་ལ་ཏོག་ཙམ་ཉམས་ཆག་འགྲོ་གི་འདུག་རིགས་གཅིག་ནས་གསུང་མཁན་ཁ་ཤས་ཀྱིས་འདི་བྱས་པ་ཡིན་ན་ཡག་པོ་འདུག་གསུང་མཁན་དེ་འདྲའི་རིགས་གཅིག་འདུག་རིན་པོ་ཆེ་གི་དགོངས་ཚུལ་ག་འདྲས་ཞུས་ན་སོང་འདི་བཀའ་འདྲི་ཞུ་ཡ་ཡིན། བོད་ཀྱི་ཁ་སྐད་དེ་ཡིག་སྐད་དང་མི་འདྲ་བ་ཡིན་པ་དེ་ཡོངས་གྲགས་རེད། སྤྱིར་བཏང་ནས་འཇིག་རྟེན་ཁྱོན་ཡོངས་ཀྱི་སྐད་ཡིག་ཚང་མའི་ནང་ལོགས་ལ་ཁ་སྐད་དང་ཡིག་སྐད་གཅིག་པ་ཡིན་པ། ཁ་སྐད་དང་ཡིག་སྐད་ལོགས་ཀ་ཡིན་པ། དེ་སྡེ་ཚན་གཉིས་ཡོངས་གྲགས་ཡོད་བཞིན་པ་ཅིག་རེད། བོད་སྐད་རྐྱང་རྐྱང་མ་རེད། བོད་སྐད་མ་ཡིན་པའི་སྐད་ཡིག་གི་ནང་ལོགས་ལ་ཁ་ནས་ལབ་པ་ནང་བཞིན་ཡིག་ཐོག་ལ་བྲིས་ཡ་མེད་པ་དེ་འདྲའི་སྐད་ཡིག་མང་པོ་ཡོད་རེད། ཁ་ནས་ལབ་པ་ནང་བཞིན་ཡིག་ཐོག་ལ་བྲིས། ཡིག་ཐོག་ལ་བྲིས་པ་ནང་བཞིན་ཁ་ནས་ལབ་དེ་འདྲ་བྱེད་མཁན་གྱི་སྐད་ཡིག་མང་པོ་ཡོད་རེད། ད་ང་རང་ཚོའི་སྐད་ཡིག་གི་ངོ་བོ་ཁོ་རང་ཡིག་སྐད་དང་ཁ་སྐད་ལོགས་ཀ་ཡིན་པའི་ངོ་བོ་ཡིན་དུས་སྐབས་ལ། དེ་ལ་ཡང་ང་ཚོ་བཟོ་བཅོས་བཏང་ཡ་གང་ཡང་ཡོད་མ་རེད། དེ་དངོས་ཡོད་གནས་ཚུལ་དེ་མཉམ་ཐོག་ལ་འགྲོ་ཡ་རང་རེད། ཡིག་སྐད་དང་ཁ་སྐད་ལོགས་ཀ་ཡིན་པ་དེ་སྐྱོན་ཆེན་པོ་ཞེ་པོ་ཞིག་རེད། ཡིན་ན་ཡང་དེ་ལ་ཡོན་ཏན་ཅིག་ཡོད་རེད། ཡོན་ཏན་ག་རེ་ཡོད་རེད་ཟེར་ན། བོད་ཆོལ་ཁ་གསུམ་གྱི་ཁྱོན་ཡོངས་སུ་རྫོགས་པ་ཁ་སྐད་གཅིག་པ་མ་རེད། ཁ་སྐད་ཞེ་དྲག་གི་ལོགས་ཀ་རེད། དཔེར་ན་ངའི་ཕ་ཡུལ་གྱི་གྲོང་གསེབ་ཀྱི་སྐད་རབ་ཅིག་ཁ་སྐད་ཅིག་ངས་བེད་སྤྱོད་བཏང་པ་ཡིན་ན། ཕལ་ཆེར་ངས་ཁྱེད་རང་བསད་ཀྱི་ཡིན་ཟེར་ལབ་ན་ཡང་ཁྱེད་རང་ཤེས་ཀྱི་མ་རེད། དཔེ་དེ་ཁ་སྐད་ལོགས་ཀ་ཡོད་རེད། བྱས་ཙང་མགོ་ལོག་སྐད། ཨ་མདོའི་སྐད། སྤྲེའུ་ཁམས་པའི་སྐད། སྤྲེའུ་ཁམས་པའི་སྐད་ཀྱི་ནང་ལོགས་ལ་བྲག་འགོ་བ་དང་རྟའུ་བ་དང་ཅི་ཅི། དཀར་མཛེས་པ་ཟེར་ཡ་ཁོང་ཚོ་ནང་ལོགས་ལ་ཕར་ཚུར་གོ་བརྡ་མ་འཕྲོད་མང་པོ་ཡོད་རེད། ལོགས་སྐད་དེ་འདྲས་རྒྱག་ཡོད་རེད། ཡིན་ནའི་དེ་ཚོ་ཚང་མ་ལོ་བོད་ཆོལ་ཁ་གསུམ་ག་པར་ཕྱིན་པ་ཡིན་ནའི་ཡིག་ཐོག་ལ་བྲིས་པའི་སྐབས་ལ་ཡིག་སྐད་དེ་གཅིག་གྱུར་རང་རེད། དེ་ཡིན་ཙང་ཆོལ་ཁ་གསུམ་སྐད་ཡིག་གི་ཆ་ནས་ཁ་བྲལ་མི་འགྲོ་བ་གཅིག་གྱུར་བསྡད་ཐུབ་ཡ་དེ། ང་ཚོ་ཡིག་སྐད་དང་ཁ་སྐད་ལོགས་ཀ་ཡིན་པའི་དབང་གིས་ཡིག་སྐད་ཀྱིས་གཅིག་གྱུར་གྱི་སྒྲོམ་དེ་བཟུང་བསྡད་ཀྱི་ཡོད་རེད། ཁ་སྐད་ཀྱིས་རང་རང་སོ་སོའི་ཉིན་རེ་ཉིན་རེ་གི་རྒྱུན་སྤྱོད་ཀྱི་དགོས་མཁོ་དེ་ཚང་འགྲོ་བ་རེད། དེ་འདྲས་སོང་བ་ཡིན་ཙང་། ངས་ནམ་རྒྱུན་ག་རེ་ལབ་ཀྱི་ཡོད་ཟེར་ན། ཁ་ནས་བཤད་བཞག་པའི་སྐད་ཆ་དེ་བྱས་དེ། ད་རེས་སང་ཉིན་སྒྲ་འཛིན་འཁོར་ཐག་གི་ནང་ལ་བཅུག་ཡག་གི་མཐུན་རྐྱེན་ཡོད་རེད། དེ་ཡིན་ཙང་སྒྲ་འཛིན་འཁོར་ཐག་གི་ནང་ལ་བཅུག་ཨ་ནི་དེ་ཡི་འོད་སྡེར་ལ་སོགས་པ་དེ་འདྲ་བཟོས་འདུག་ཟེར་ནས་དེ་རང་ཁྱབ་སྤེལ་བྱས་པ་མ་གཏོགས། དེ་ཡིག་ཐོག་ལ་བཀོད་ཡག་གི་ཐབས་ཤེས་བྱས་ན་ཡག་པོ་མི་འདུག་ངས་དེ་ལབ་གི་ཡོད། ང་རས་བཤད་བཞག་པ་མང་པོ་ཡང་མི་ཚོས་ཡིག་ཐོག་ལ་བཀོད་ནས་ཡོང་གི་འདུག་ཡིག་ཐོག་ལ་བཀོད་ནས་ཡོང་དུས་སྐབས་ལ་ཡ། བརྡ་སྤྲོད་ཀྱི་ གཞུང་ལུགས་ལ་སྐྱོན་བཏང་ཡག་ཅིག་བོད་ཀྱི་ཡི་གེ་ལ་སྐྱོན་བཏང་ཡག་ཅིག་ཆགས་ཀྱི་འདུག་མ་གཏོགས་ཁོ་དགེ་མཚན་ཡོད་པ་ཆགས་ཀྱི་མི་འདུག་སྔས་མ་ཡིན་ན་གང་གསུངས་པ་དེ་ལམ་སང་ཟིན་བྲིས་བརྒྱབ་བྱས་འགྲོ་ཡག་རེད་བ། ད་ཟིན་བྲིས་བརྒྱབ་ནས་འགྲོ་དུས་སྐབས་ལ་གསུང་མཁན་གྱིས་ཁ་སྐད་ཀྱི་ནང་ནས་གསུང་གི་རེད། ཟིན་བྲིས་བརྒྱབ་མཁན་གྱིས་ཡི་གེ་གི་ནང་ནས་བྲིས་འགྲོ་གི་རེད། དེ་ཡིན་ཙང་འགལ་ཟླ་གང་ཡང་ཡོང་གི་མི་འདུག་ཨང་། སྔོན་གྱི་སྐྱེས་བུ་དམ་པ་མང་པོའི་གསུང་འབུམ་གྱི་ནང་ལ་ཟིན་བྲིས་ཟིན་བྲིས་ཟེར་ཡ་མང་པོ་ཡོང་གི་འདུག་ཨང་། ཟིན་བྲིས་ཟེར་ཡ་དེ་ཞལ་ནས་གསུངས་པ་དེ། ང་ཚོ་བོད་སྐད་ལ་ཡ་མགྱོགས་ཡིག་ཡ་ཡོད་མ་རེད། ཤོར་ཧེན་ཌི་ཟེར་ཡ་ཡོད་མ་རེད་དེ། བྲིས་མགྱོགས་པོ་དེ་ཚོས་ཧ་ལམ་ཕལ་ཆེར་གསུང་རྗེས་ཟིན་པ་བྱས་ནས་ཟིན་བྲིས་བརྒྱབ་འགྲོ་བ་རེད་པ། དེ་འདྲས་མ་གཏོགས་པས་ད་ད་ལྟ་ང་ཚོས་ཁ་སྐད་ཀྱི་ཐོག་ལ་བཤད་བཞག་པ་དེ་ཡིག་ཐོག་ལ་ཕབ་པ་ཡིན་ན། ཡང་མིན་ན་ཡིག་ཐོག་ལ་ཕབ་མཁན་དེ་གིས་ཁ་སྐད་ལ་ཡོད་པ་དེ་དོན་དག་དེ་ཤེས་པ་བྱས་ནས་ཡིག་ཐོག་ལ་དཔེ་གསར་པ་བྲིས་དགོས་རེད། དེ་མིན་པ་ཡིན་ན་ཁ་སྐད་ལ་ཇི་མ་ཇི་བཞིན་བཤད་པ་ནང་བཞིན་ཡིག་ཐོག་ལ་ཕབ་པ་ཡིན་ན་ང་ཚོ་བརྡ་སྤྲོད་ཀྱི་གཞུང་ལུགས་ཉམས་ཆག་འགྲོ་ཡག་གི་རྐྱེན་ཆགས་ཀྱི་རེད་མ་གཏོགས་ཕན་ཐོགས་གང་ཡང་ཡོད་མ་རེད། ཁ་སྐད་ལ་ཡོད་པ་དེ་ཁྱབ་སྤེལ་བྱེད་ཡག་ལ་བྲིས་དགོས་ཡག་གང་ཡང་མི་འདུག་ག་ད་ག་རང་སྒྲ་འཛིན་འཁོར་ཐག་ནང་ལ་བཅུག་ནས་ཨ་ནི་དེ་ཐོན་གྱི་མང་པོ་ཞེ་པོ་ཅིག་ཡོད་རེད་པ། དེ་ཚོའི་ཐོག་ནས་ཉན་ཡག་བཟོས་པ་ཡིན་ན་ཡག་ཤོས་རེད་བསམ་གྱི་འདུག་དཔེར་ན་ང་རང་སྤྱི་འཐུས་ནང་ལ་ལས་ཀ་བྱེད་པའི་སྐབས་ལ་ཡ། སྤྱི་འཐུས་ཀྱི་གསར་ཤོག་བཏོན་དགོས་པ་རེད། སྤྱི་འཐུས་གསར་ཤོག་བཏོན་དུས་སྐབས་ལ་ཡ། ཚིག་གཅིག་ཀྱང་མ་ལུས་པར་གང་ག་གང་བཤད་པ་བྱས་གང་ག་སྤྱི་འཐུས་གསར་ཤོག་ནང་སླེབས་དགོས་རེད། དེ་འདྲ་ཡིན་དུས་དགོང་དག་རྟག་པར་རེ་བསྐྱར་དུ་པོད་སྒྲིག་བཏང་ནས། ཁ་ནས་བཤད་བཞག་པ་དེ་ཡི་གེ་ལ་ཕར་བསྒྱུར་ནས་པོད་སྒྲིག་བཏང་བྱས། ང་རས་གང་བཤད་པ་དེ་པོད་སྒྲིག་བཏང་ནས་བཟོ་བསྡད་ཀྱི་ཡོད། དེ་བྱེད་དུས་ཏོག་ཙམ་ཉེན་ཁ་ཆུང་བ་རབ་ཞིག་འདུག་ཨང་། སྐྱབས་མགོན་རིན་པོ་ཆེའི་གསུང་ཆོས་ཁག་དང་བཀའ་སློབ་དེ་འདྲའི་གསུང་འབུམ་གྱི་ནང་ད་ལྟ་པར་ལ་འཁོད་པ་མང་པོ་ཡོད་རེད། དེ་བྱས་ཏེ་གང་ག་ལ་ཆ་ཚང་ཡི་གེ་རང་གི་ཐོག་ལ་བཟོས་ཡོད་རེད་མ་གཏོགས། ཞལ་ནས་གསུངས་པ་ཇི་མ་ཇི་བཞིན་ཧ་ལམ་བྲིས་ཡོད་མ་རེད། ད་སྔས་མ་སྔས་མ་60་རེ་གྲངས་སྐབས་དེ་བ་ལ་ཡ་སྐྱབས་མགོན་རིན་པོ་ཆེ་ཌལ་ཧོ་སི་བཀའ་སློབ་གནང་བ་དང་། ད་དེ་འདྲའི་ཐོག་མར་རྒྱ་གར་ནང་ལ་བཀའ་སློབ་ཅིག་དགོན་ཏཱ་ར་ལགས་ཀྱིས། ད་དེ་དུས་སྒྲ་འཛིན་འཁོར་ཐག་ཕལ་ཆེར་ཉུང་ཉུང་རེད་བསམ་འདུག་མང་ཆེ་བ་ཟིན་བྲིས་བརྒྱབ་ནི་རེད། དེ་ཚོ་ཞེ་དྲག་ཡག་པོ་ཡོད་རེད། དགོན་ཏཱ་ར་ལགས་དམ་པ་དེ་ཟིན་བྲིས་བསྐྱོན་ཡག་ལ་དཔེ་བྱང་ཆུབ་པ་ཡིན་ཙང་། གོང་ས་མཆོག་གིས་ཞལ་སྐད་ནས་གསུངས་ཡོད་པ་ཡིན་ནའི་དེ་ཡི་གེ་རང་གི་ཐོག་ལ་བསྒྱུར་ནས་དེ་གོ་ཁག་པོ་མིན་པ་ཡག་པོ་ཞེ་པོ་ཅིག་བྲིས་ཡོད་རེད། དེ་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་ངའི་བསམ་ཚུལ་ག་རེ་ཡོད་བྱས་པ་ཡིན་ན། ཞལ་ནས་གསུངས་པའི་རིགས་དེ་ཡིག་ཐོག་ལ་ཕབ་དགོས་བྱུང་ན། ཞལ་ནས་གང་གསུངས་པ་ལ་ཆ་མ་བཞག་པ་བྱས་ནས་ཡི་གེའི་བརྡ་སྤྲོད་ཀྱི་འགྲོ་སྟངས་ནང་བཞིན་བྱས་ནས་བྲིས་དགོས་ཀྱི་རེད། ང་དེ་བསམ་གྱི་ཡོད། ང་རའི་བསམ་ཚུལ་དེ་རེད། དེ་བྲིས་ཐུབ་ཀྱི་མེད་པ་ཡིན་ན་ཨ་ནི་ཡིག་ཐོག་ལ་ཕབ་རྒྱུ་ཡོད་མ་རེད་བསམ་གྱི་ཡོད། སྒྲ་འཛིན་འཁོར་ཐག་ཁོ་རང་བཞག་བྱས་ཨ་ནི་དེ་ལ་བེད་སྤྱོད་བཏང་པ་ཡིན་ན་ཡག་ཤོས་རེད་བསམ་གྱི་ཡོད། བོད་ཀྱི་སྐད་ཟེར་ནས་མི་འདུག་བོད་ཀྱི་ཡི་གེ་གི་ཚིག་སྒྱུར་བྱས་ཏེ་རིང་པོ་ཡང་ཡོད་རེད། ཐུང་ཐུང་ཡང་ཡོད་རེད། ཅི་རིགས་ཡོད་རེད། ཚང་མ་ལ་རིང་པོ་ཤ་སྟག་མ་རེད། ཨ་ནི་ལྷག་པར་དུ་སྐད་ཡིག་གཞན་པ་ལ་མེད་པ། ང་ཚོ་བོད་ཡིག་ལ་ཡོད་པ་དེ་ཚིག་ཟེར་ཡ་དེ་རེད། ཚིག་ཐུང་དང་ཚིག་རིང་། དཔེར་ན་དབྱིན་ཇིའི་ཡི་གེ་རབ་དེ་འདྲ་ཡིན་པ་ཡིན་ན། གོམས་གཤིས་ཀྱི་དབང་གིས་འདི་འདི་མཉམ་དུ་འདི་འདི་མཉམ་དུ་ཐོན་པ་མ་གཏོགས། སྔོན་འཇུག་རྗེས་འཇུག་ཡང་འཇུག་ག་པར་རྫོགས་པ་མཚོན་རྟགས་ཀྱི་ཆེད་དུ་ཚེག་རྒྱག་ཡ་དེ་ཡོད་མ་རེད་པ། ཚེག་རྒྱག་ཡ་དེ་བོད་པའི་ཐུན་མོང་མ་ཡིན་པའི་ལེགས་སྦྱར་གྱི་སྐད་ལ་ཡོད་མ་རེད། རྒྱ་གར་སྐད་ཡིག་མང་ཆེ་བ་ལ་ཚེག་རྒྱག་ཡ་དེ་ཡོད་མ་རེད། ཚེག་རྒྱག་ཡ་དེ་བོད་པའི་སྒྲ་མི་འདྲ་བ་བདུན་ཟེར། སྒྲ་རྣམ་པ་བདུན་ཟེར་ཡ་དེ་ནང་ལོགས་ལ་ཡ། ཨ་ནི་ཡིག་ཚང་མི་འཁྲུགས་པ་ཚེག་ཅིག་རྒྱག་ཟེར་ནས་ཚེག་རྒྱག་ཡ་དེ། ཚིག་དེ་ལས་ཚིག་ཐུང་བྱས། ཚིག་རིང་བྱས། རིན་ཆེན་སྤུངས་བཤད་བྱས། དེ་འདྲས་ཀྱི་བཤད་མི་འདྲ་བ། ཚིག་དང་བཤད་མི་འདྲ་བ་རྣམ་གྲངས་མང་པོ་ཅིག་ཡོད་རེད། ད་དེ་ཡོད་བཞིན་དུ་ད་དུང་ད་དུམ་བུ་དུམ་བུ་བཅད་ནས་དགོས་མཁོ་གང་ཡང་ཡོད་མ་རེད་བསམ་འདུག་སྔས་མ་དེ་འདྲས་ལབ་མཁན་བྱུང་སོང་། སྤུ་གུ་ཚོས་ཀློག་དུས་སྐབས་ལ་འཁྲུག་འགྲོ་གི་འདུག་འཁྲུག་འགྲོ་ཡ་དེ། སྐད་ཡག་པོ་མ་ཤེས་པའི་དབང་གིས་ཨ་ནི་ཚིག་གི་གཅོད་མཚམས་ནོར་འགྲོ་གི་ཡོད་རེད་མ་གཏོགས། སྐད་ཡག་པོ་ཤེས་མཁན་ཅིག་ཡིན་པ་ཡིན་ན་བོད་ཡིག་ཀློག་པའི་སྐབས་ལ་ཞེ་པོ་ཅིག་གཅོད་མཚམས་ནོར་ཡག་གི་ཁྱད་པར་ཡོད་མ་རེད། ཚིག་ལྷུག་ཡིན་ན་ཡང་ཚིག་ལྷུག་དེ་མཚམས་ག་པར་བཞག་དགོས་ཡོད་པ་དེ་བརྡ་སྤྲོད་ཀྱི་ལམ་སྲོལ་ཅིག་ཡོད་རེད། དེ་དང་མཐུན་པ་བྱས་པ་མ་གཏོགས་ཅིག་གིས་ཨ་ནི་ཚིག་ལྷུག་ཚིགས་བཅད་གང་ག་ལོག་ལ་ཡ་ སྦྱོར་ཀློག་རེ་རེའི་ཁ་ཐོག་ལ་སྟོང་པ་བཞག་པ་ཡིན་ན་ཕན་ཐོགས་གང་ཡང་ཡོད་མ་རེད། ཨ་ནི་དེ་མ་ཡིན་པའི་སྟོང་པ་བཞག་མཚམས་དེ་ག་པར་བཞག་དགོས་རེད། ཚིགས་བཅད་ཡིན་པ་ཡིན་ན། བདུན་ཚིག་ཡིན་ནའི་རེད། དགུ་ཚིག་ཡིན་ནའི་རེད། 15་ཚིག་ཡིན་ནའི་ཁོ་ཚིགས་བཅད་ཀྱི་མཚམས་བཞག་མཚམས་ཀྱི་སླེབས་ཀྱི་རེད་པ། དེ་མ་གཏོགས་ཚིག་ལྷུག་ཡིན་པ་ཡིན་ན་ཚིག་ལྷུག་ཁོ་རང་གི་ཤད་རྒྱག་གི་མཚམས་ཅིག་ལ་མ་སླེབས་ཀྱི་བར་དུ་ཨ་ནི་དུམ་བུ་དུམ་བུ་བཅད་པ་ཡིན་ན་ཕན་ཐོགས་ཡོད་མ་རེད་ལ། བརྡ་སྤྲོད་ཀྱི་རྣམ་གཞག་དེ་འགལ་འགྲོ་གི་རེད་བསམ། དེ་ངའི་བསམ་ཚུལ་དེ་རེད། བོད་མིའི་སྒྲིག་འཛུགས་ནི་གཞིས་བྱེས་བོད་མི་ཡོངས་ཀྱི་བློ་གཏད་བཅོལ་ཡུལ་གྱི་སྲོག་ཤིང་ལྟ་བུ་ཡིན་སྟབས། ང་རང་ཚོ་གི་ལས་འགན་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་དགོངས་པ་ཇི་བཞིན་ལག་ལེན་བྱེད་རྒྱུ་དང་། སྒྲིག་གཞི་གཉིས་ཀྱི་རྩ་དོན་ལངས་ཕྱོགས་ལ་རྒྱབ་སྐྱོར་དང་དབུ་མའི་ལམ་ལ་ཤར་བསྐྱོད་བྱེད་རྒྱུ་ཡིན་པ་ལགས། དབུ་མའི་ལམ་ནི་མ་འོངས་བོད་ཀྱི་ལངས་ཕྱོགས་དང་ལམ་ཡིན། མ་འོངས་བོད་ཀྱི་ལམ་གང་ཡིན་པ་ཁ་གསལ་མ་བྱུང་བ་ཡིན་ན། བོད་ཀྱི་མ་འོངས་ཀྱི་གནད་དོན་ཐོག་འགོ་ཁྲིད་དང་ལམ་རྒྱུད་ཐད་དཀའ་ངལ་འཕྲད་ཀྱི་ཡོད་པ་ང་རང་ངོས་ནས་བློ་བསམ་ཆེན་པོ་ཞིག་ཡོང་བསྡད་ཀྱི་འདུག་ཞུ་ཡས་དེ་དྲི་བ་གཅིག་འདུག་ཡིན་ཞུ་ཡས། དེའི་ཐོག་ལ་རིན་པོ་ཆེ་གིས་ཅིག་ཁ་གསལ་ཞིག་གནང་རོགས་གནང་ཅིག་ཞུ་ཡས་ཡིན། དྲི་བ་གཉིས་པ་དེ་ཡང་ང་ཚོའི་སྤྱི་ཚོགས་དེ་གོ་བརྡ་འཕྲོད་མཁན་དང་རྒྱུ་མཚན་ལ་ལྟ་ཐུབ་མཁན་གྱི་སྤྱི་ཚོགས་ཤིན་ཏུ་འགྱུར་རྒྱུ་ཧ་ཅང་གི་གལ་ཆེན་པོ་མཐོང་གི་འདུག་དཔེར་ན་ཉེ་བའི་ཆར་ལ་གྲོས་ཚོགས་ནང་ལ་བཀའ་མོལ་གྲོས་ཚོགས་ཀྱི་ལས་སྣེ་བ་རེ་གཉིས་ཅིག་གིས་ད་རེ་གཉིས་ཁ་ཤས་ཅིག་གིས་བཀའ་མོལ་གནང་སྟངས་ཀྱི་ཐོག་ལ་ཅིག་བློ་ཕམ་ཡོང་ཡ་ཅིག་གསུམ་བཅུའི་དུས་དྲན་གྱི་ཐོག་ལ་ང་ཚོ་ལས་འགུལ་བྱེད་ཕྱོགས་ཐོག་ལ་དཀའ་ངལ་ཡོད་མ། དོལ་རྒྱལ་བསྟེན་རྒྱུ་འདི་གས་ཀྱི་མཐར་བསྡོམས་པའི་སྐབས་ལ་གོ་རྟོགས་འཕྲོད་ཡ་དེ་ཞེ་པོ་ཅིག་དང་གནད་འགག་གལ་ཆེན་པོ་ཅིག་ཡིན་པ་དེ་མཐོང་གི། དེའི་ཐོག་ལ་རིན་པོ་ཆེ་མཆོག་ནས་ང་ཚོ་ཡ་ནི་ཀྱི་སློབ་གསོ་ཡི་མིའི་ངོ་མི་རེ་ངོ་ནས་བསམ་བློའི་གནས་བབ་ཀྱི་ཐོག་ནས་ག་རེ་བྱེད་དགོས་མིན་འདི་ཅིག་བཀའ་སློབ་ཅིག་འདུག་གནང་རོགས་གནང་འདུག་ཞུ་ཡིན། ཐུགས་རྗེ་ཆེ། ད་རིན་པོ་ཆེ་ད་སྐད་ཡིག་ཅིག་སྦྱོང་སྟངས་དང་བདག་ཉར་བྱེད་ཡ་ལ་ཨ་ནི་ད་གནད་དོན་གལ་ཆེན་པོ་གཉིས་གསུངས་སོང་། དང་པོ་དེ་མར་བཤད་དང་དང་པོ་དེ་བཤད་པ་ལས་ལྷག་ཨ་ནི་དང་པོ་ཉིད་ལ་སྐད་ཆ་མར་བཤད་ཡོང་དུས་སོ་སོའི་གི་བསམ་བློ་དེ་སོ་སོའི་གི་སྐད་ཡིག་ནང་ཁུ་རེ་དེ་གལ་ཆེ་ཤོས་རེད། དེ་ངས་གནད་འགག་ཆེན་པོ་ཞེ་པོ་མཐོང་སོང་། ད་འདི་དངོས་ཡོད་གནས་ཚུལ་ཅིག་རེད། རྒྱ་གར་ནང་ཡོད་རྒྱུ་གི་བོད་པའི་སློབ་གྲྭ་ནང་ཕྲུ་གུ་དེ་ཚོས་ཀྱི་ཨིན་ཇི་སྐད་དུས་དང་པོ་ཉིད་ཁོང་ཚོས་བོད་སྐད་ནང་བསམ་དང་ཕྱི་ནས་ཕར་ཨ་ནི་ཨིན་ཇི་ནང་བསྒྱུར་གྱི་ཡོད་རེད། ཨ་རི་ནང་ཡོད་རྒྱུ་གི་བོད་པའི་ཕྲུ་གུ་དེ་ཚོས་ཀྱི་ད་བོད་སྐད་རྒྱབ་ལབ་དུས་ཁོང་ཚོས་དང་པོ་ཉིད་ལ་ཨིན་ཇི་ནང་བསམ་དང་ཕྱི་ནས་ཁོ་བོད་སྐད་ནང་བསྒྱུར་ཡོང་དུས་རང་བཞིན་གྱི་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ཀྱི་ཡོད་རེད། ངའི་དྲི་བ་དེ་ལ་ག་ལབ་ན་ད་དེ་འདྲའི་གི་འཚར་ལོངས་བྱེད་མཁན་གྱི་ད་ཕྱི་རྒྱལ་ནང་ཡོད་རྒྱུ་བོད་པའི་ཕྲུ་གུ་དེ་ཚོ་བསམ་བློ་དེ་སོ་སོའི་གི་སྐད་ཡིག་ནང་ལ་བཏང་ཡས་ཀྱི་ཨ་ནི་ལམ་ཁ་དེ་ག་འདྲས་ཡོད་རེད། དེ་འདྲས་ཀྱི་ནམ་རྒྱུན་དུ་བཏང་ཐུབ་ཡས་ཀྱི་ལ་ཨ་ནི་འབད་བརྩོན་ག་རེ་བྱེད་དགོས་རེད། དྲི་བ་གཉིས་པ་ཅིག་འདི་མཉམ་དུ་ཞུས་བཞག་ན་ཨ་ནི་ཆུང་དུས་ཕྲུ་གུ་འཚར་ལོངས་བྱེད་པའི་སྐབས་ལ་སྐད་ཡིག་མང་པོ་གཉིས་གསུམ་ཞིག་མཉམ་དུ་བསྟུན་ཡས་དེ་གལ་ཆེན་པོ་ཅིག་ཡོད་ན་མེད་ན། ཡང་གལ་སྲིད་སྐད་ཡིག་དེ་འདྲའི་གཅིག་ལ་བརྟེན་བསྡད་ནས་ཨ་ནི་སོ་སོའི་གི་སློབ་སྦྱོང་བྱས་ཡིན་ན་རྗེས་མ་ཆེན་པོ་ཆགས་ཡོང་དུས་སོ་སོའི་གི་ཨ་ནི་འཛམ་བུ་གླིང་གི་འགྲོ་སྟངས་རེད། ཚན་རིག་རེད། གནད་དོན་ག་འདྲས་ཅིག་སྦྱང་གི་ཡོང་དུས་དེ་གི་ཕྲུ་གུ་གི་འཚར་ལོངས་དང་རིག་པ་དང་སྤྱང་གྲུང་ལ་སྐད་ཡིག་གཉིས་གསུམ་དེ་བཏོན་ཡོད་ན་དེ་གི་ཁེ་ཕན་ཡོད་རེད། ཨ་ནི་ག་འདྲས་ཡོད་རེད། དྲི་བ་གཉིས་ཤིག་དེ་ཞུ་ཡིན། ཐུགས་རྗེ་གནང་། སྤྱིར་བཏང་བོད་མིའི་སྒྲིག་འཛུགས་དང་འབྲེལ་བ་ཡོད་པའི་དྲི་བ་ཅིག་རེད། ང་བོད་མིའི་སྒྲིག་འཛུགས་ཀྱི་ཇུས་གཏོགས་གང་ཡང་ཡོད་མ་རེད། སྒྲིག་འཛུགས་ཀྱི་ཇུས་གཏོགས་བྱས་ནས་རྒས་ཡོལ་ཕྱིན་ནས་ད་གཙང་མ་ཆགས་ཟིན་པ་རེད། དེ་འདྲ་ཡིན་ཙང་དེའི་དམིགས་བསལ་ངས་ལན་ཞུ་ཐུབ་ཡ་མི་འདུག་ལན་ཞུ་དགོས་ཡ་ཟེར་སྐད་ཡོད་མ་རེད་བསམ་འདུག་སྤྱིར་བཏང་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ཟེར་ཡ་དེ་འདས་པའི་ལོ་30་ཡས་མས་ཅིག་གི་རིང་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལམ་སྟོན་དང་གཞིས་བྱེས་བོད་མི་ཡོངས་རྫོགས་ཀྱིས་མང་གཙོའི་བརྒྱུད་ལམ་གྱི་ཐོག་ནས་དཔྱད་ཞིབ་མཐར་ཕྱིན་བྱས་ནས་ཐག་གཅོད་བྱས་པའི་མང་གཙོའི་ལམ་སྲོལ་གྱི་ཐོག་ནས་ཐག་གཅོད་བྱས་པའི་མི་མང་དང་གྲོས་ཚོགས་བརྒྱུད་རིམ་རིམ་པས་བྱས་ནས་ཐག་གཅོད་བྱས་པའི་སྲིད་བྱུས་ཅིག་རེད། དེ་ལ་ཡང་ང་ཚོའི་སྒྲིག་འཛུགས་ནང་ལ་ཡོད་པའི་སྐབས་ཀྱི་རྗེས་མ་དེ་བ་ལ་ང་རང་ཚོས་ཚོད་དཔག་བྱེད་ཡ་དེ་གཞིས་བྱེས་བོད་མི་བརྒྱ་ཆ་80་ཡས་མས་ཅིག་གིས་ལམ་དེ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་བསམ་གྱི་ཡོད། མང་གཙོའི་སྤྱི་ཚོགས་ཀྱི་ནང་ལ་མང་མོས་གང་ཡོད་པ་དེའི་ཐོག་ལ་འཛིན་སྐྱོང་གིས་འགྲོ་དགོས་ཡ་དེ་ཁོ་རང་བཞིན་གྱི་གནས་སྟངས་ཅིག་རེད། དེ་རྒྱལ་བ་རིན་པོ་ཆེས་བཙན་བཀའ་བཏང་ནས་བཟོས་བཞག་པ་ཅིག་མ་རེད་ལ་མི་ཁ་ཤས་ཀྱིས་ཐག་བཅད་ནས་བྱས་བཞག་པ་ཅིག་མ་རེད། ཡིན་ནའི་དེ་དང་ཆབས་ཅིག་ཏུ་བསམ་ཚུལ་མི་འདྲ་བ་བཟུང་མཁན་དེ་ཚོ་གིས་བསམ་ཚུལ་མི་འདྲ་བ་བཟུང་བཅུག་ཡ་ཅིག་རེད་མ་གཏོགས་དེ་ མང་གཙོའི་སྤྱི་ཚོགས་ཀྱི་ནང་ལ་ཆབ་སྲིད་ཀྱི་བསམ་ཚུལ་གཅིག་མ་གཏོགས་ཐ་དད་བཟུང་མི་ཆོག་པའི་གནས་སྟངས་ཅིག་ནམ་ཡང་ཆགས་ཀྱི་ཡོད་མ་རེད། ཡིན་ནའང་ང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལ་གལ་གནད་ཆེ་ཤོས་ཅིག་ག་རེ་འདུག་ཟེར་ན། ང་ཚོའི་རྩ་དོན་གྱི་བསམ་ཕྱོགས་ག་འདྲས་ཅིག་བཟུང་པ་ཡིན་ན་ཡང་། ང་རང་ཚོ་ཚང་མ་ལོ་བོད་ཀྱི་རྩ་དོན་གྱི་ཐོག་ལ་བསམ་བློ་བཏང་གི་ཡོད་རེད། དེ་ཡིན་ཙང་ང་ཚོའི་ཁ་ཕྱོགས་བསྟན་ས་དེ། ང་རང་ཚོའི་ཐུན་མོང་གི་མི་མཐུན་ཕྱོགས་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དབང་འཛིན་པ་དེ་ཚོ་རེད། བྱས་ཙང་ང་ཚོའི་གདོང་རྩེ་ར་བ་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དབང་འཛིན་པ་ཚོ་ངོས་ལ་ཡ་གཅིག་གྱུར་གྱི་ཕར་བསྟན་དགོས་པ་ཅིག་རེད་མ་གཏོགས། ང་རང་ཚོ་ནང་ལོགས་ལ་ཡ་བསམ་ཚུལ་མི་མཐུན་པ་དེ་འགལ་ཟླ་ར་བ་བཟོས་བྱས་རྒྱབ་འགྲེལ་བརྒྱབ་བསྡད་པ་ཡིན་ན་དེ་ཕན་ཐོགས་གང་ཡང་ཡོད་མ་རེད་བསམ་གྱི་འདུག་དེ་མང་གཙོའི་ཁེ་ཕན་ཡང་མ་རེད་ལ། དགོས་མཁོ་ཡོད་པ་ཅིག་མ་རེད། དེ་དྲི་བ་གཞན་པ་དེ་ག་རེ་རེད་ཟེར། གཉིས་པ་དེ། ང་ཚོའི་སྤྱི་ཚོགས་དེ་གོ་བརྡ་འཕྲོད་མཁན་དང་རྒྱུ་མཚན་ལ་ལྟ་ཐུབ་མཁན་གྱི་སྤྱི་ཚོགས་ཤིག་ཏུ་འགྱུར་རྒྱུ་ཧ་ཅང་གི་གལ་ཆེན་པོ་འདུག་དཔེར་ན་ཆ་བཞག་ན། རེད། དེ་གལ་ཆེན་པོ་འདུག་ང་ཁྱེད་རང་དང་མོས་མཐུན་ཡོད། ལན་གཞན་པ་ཞིག་གལ་ཆེན་པོ་ཡོད་པ་ཚང་མ་ལོ་ལག་ལེན་བསྟར་ཐུབ་པའི་ངེས་པ་གང་ཡང་ཡོད་མ་རེད་པ། ད་ད་ལྟ་དྲི་བ་གཉིས་པ་དེ་ད་ངས་གོང་དུ་ཞུས་ཟིན་པ་ར་བ་ཅིག་རེད། སྐད་ཡིག་ཐོག་མ་གཞི་རྩ་བཞག་ས་དེ་ནང་ནས་བཞག་དགོས་ཡ་ཅིག་རེད། ཕ་མས་བཞག་དགོས་ཡ་ཅིག་རེད། ཕྲུ་གུ་ཐོག་མ་མ་འབྱར་ཡ་སྐྱེས་ནས་སྐྱེས་པའི་ཉིན་མོ་དེ་ནས་སྐད་ཆ་བཤད་ཤེས་ཀྱི་ཡོད་མ་རེད་པ། སྐྱེས་པའི་ཉིན་མོ་དེ་སྐད་ཆ་བཤད་ཤེས་ཀྱི་ཡོད་མ་རེད། ཨ་ནི་ཟླ་བ་ཁ་ཤས་ལོ་ཁ་ཤས་ཀྱི་རྗེས་ལ་རིམ་པས་ཁོ་སྐད་དེ་སྦྱངས་ནས་ཡར་ཡོང་དུས་སྐབས་ལ་ཡ་ཐོག་མ་སྦྱང་ཡག་གི་སྐད་དེ་རང་གི་ཕ་སྐད་དེ་ཡིན་གཅིག་མིན་གཅིག་ཡིན་དགོས་ཀྱི་རེད། དེ་ཚན་རིག་པས་ལབ་དགོས་པ་རེད། སྲོལ་རྒྱུན་གྱིས་ལབ་དགོས་པ་རེད། དེ་ལ་འགལ་ཟླ་གང་ཡང་ཡོད་མ་རེད། བྱས་ཙང་དེ་བྱུང་པ་ཡིན་ན། ཨ་ནི་ཐོག་མའི་གཞི་རྩ་དེ་རང་སྐད་ཀྱི་ཐོག་ལ་བཞག་དུས་སྐབས་ལ་ཡ་རང་སྐད་དེ་འབད་མེད་ལྷུན་གྲུབ་ལ་རྒྱབ་ཐུབ་པ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་སྐད་ཡིག་གཞན་པ་བཤད་དེ་གཞི་ནས་སྦྱང་དགོས་ཡ་ཆགས་ཀྱི་ཡོད་རེད། དེ་གལ་ཆེན་པོ་རེད་ཟེར་དོན་དག་གཅིག་རེད། དོན་དག་གཉིས་པ་དེ་ཆུང་དུས་ནས་སྐད་ཡིག་སྲུང་གཞི་ཅིག་བསླབ་ན་ཡག་པོ་ཡོད་རེད་པས། ཨ་ནི་ཆུང་དུས་ནས་སྐད་ཡིག་ཅིག་བསླབ་དགོས་རེད་པས། དེ་སྐད་ཆ་དེ་དྲི་བ་གནད་འགག་ཆེན་པོ་ཅིག་རེད། དེང་རབས་ཀྱི་ཤེས་ཡོན་ཚན་རིག་པ་དེ་ཚོ་ནང་ལ་བསམ་ཚུལ་དེ་མི་མཐུན་པ་ཆེན་པོ་ཡོད་རེད། བྱས་ཙང་ང་རང་ཚོ་བོད་པའི་དབུ་ཁྲིད་ཚོ་གིས་དེ་ལ་ཡ་ལྟ་གྲུབ་མི་འདྲ་བ་གཉིས་ཡོད་རེད་ཟེར་ནས་ཡོངས་གྲགས་གསུངས་བསྡད་ཀྱི་རེད། ལྟ་གྲུབ་མི་འདྲ་བ་གཉིས་ཡོད་པ་དེ་དངོས་ཡོད་གནས་ཚུལ་རེད། ལྟ་གྲུབ་མི་འདྲ་བ་གཉིས་ག་རེ་ཡོད་རེད་ཟེར་ན། སྤུ་གུ་ལོ་5་མན་ཆད་ཀྱི་སྐབས་ལ་ཡ་སྐད་ཡིག་མང་པོ་སྦྱང་ཡག་གི་ནུས་པ་དེ་ཆེ་ཤོས་ཡོད་རེད། བྱས་ཙང་སྤུ་གུ་ཆུང་དུས་ནས་སྐད་ཡིག་གསུམ་བཞི་ལྔ་དེ་འདྲ་བསླབ་པ་ཡིན་ན་ལས་སླ་པོ་བྱས་ནས་ཤེས་ཀྱི་རེད། རྒན་འཁོགས་ཆགས་སོང་ན་སྐད་ཡིག་མང་པོ་བསླབ་དགོས་བྱུང་ན་དཀའ་ལས་ཁག་གི་རེད། བྱས་ཙང་ཆུང་དུས་ནས་སྐད་ཡིག་མང་པོ་བསླབ་དགོས་རེད་ཟེར་ཡ་དེ་འདོད་ཚུལ་གཅིག་རེད། འདོད་ཚུལ་གཞན་པ་དེ་ཆུང་དུས་ནས་སྐད་ཡིག་མང་པོ་བསླབ་པ་ཡིན་ན་རང་སྐད་དེ་མེད་པ་ཆགས་འགྲོ་གི་རེད། རང་སྐད་ག་རེ་ཡིན་པ་ཧ་མ་གོ་ཆགས་འགྲོ་གི་རེད། དེ་ཡིན་ཙང་ཉུང་མཐའ་ལ་ཡང་ཕྲུ་གུ་ལོ་7་གྱི་གོང་ལ་སྐད་ཡིག་གཅིག་མ་གཏོགས་བསླབ་རྒྱུ་ཡོད་མ་རེད། ལོ་7་གྱི་རྗེས་ནས་ཨ་ནི་སྐད་ཡིག་ག་ཚོད་མང་པོ་བསླབ་ཀྱི་ཡིན་ན་ཡང་རང་སྐད་དེའི་ཐོག་ལ་བསམ་བློ་བཏང་ཡ་དེ་དགོངས་གཞི་དེ་འཇགས་ཚར་འགྲོ་གི་རེད། དེ་ཡིན་ཙང་ཨ་ནི་སྐད་ཡིག་མང་པོ་བསླབ་པ་དེས་རང་སྐད་བརླག་ཡག་གི་ཉེན་ཁ་དེ་ཡོད་མ་རེད། དེ་ཡང་ཚན་རིག་པས་མོས་མཐུན་ད་ག་རང་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་གཞི་རིམ་ཤེས་ཡོན་སྲིད་བྱུས་ཀྱི་ནང་ལོགས་ལ་འཛིན་གྲྭ་གསུམ་པའི་བར་དུ་སྐད་ཡིག་གཅིག་མ་གཏོགས་ཡོད་མ་རེད། འཛིན་གྲྭ་བཞི་པ་ནས་ནི་སྐད་ཡིག་གཉིས་པ་གསུམ་པ་བྱས་ཏེ་བསླབ་དགོས་རེད། དེ་ཡིན་དུས་སྐབས་ལ་སྔོན་འགྲོའི་འཛིན་གྲྭ་དང་འཛིན་གྲྭ་དང་པོ་གཉིས་པ་གསུམ་པ། ཕྲུ་གུ་ལོ་5་ལ་ཡ་སློབ་གྲྭ་འཛུལ་བའི་དབང་དུ་བཏང་པ་ཡིན་ན་དྲུག་བདུན་བརྒྱད། ལོ་4་ལ་སློབ་གྲྭ་འཛུལ་བ་ཡིན་ན་ལྔ་དྲུག་བདུན། འོ་དེ་འདྲ་གཅིག་གི་བར་དུ་སྐད་ཡིག་གཅིག་མ་གཏོགས་བསླབ་ཀྱི་ཡོད་མ་རེད། བསླབ་ཀྱི་ཡོད་མ་རེད་ཟེར་བ་མ་བྱུང་། མི་བསླབ་ཡག་གི་སྲིད་ཇུས་དེ་བཟོས་པ་རེད། ད་བསླབ་ཀྱི་ཡོད་མེད་དེ་གནས་ཚུལ་ལོགས་ཀ་རེད་བ། དེ་སྲིད་ཇུས་ཀྱི་བཟོ་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། ད་ལྟ་དེ་བསམ་ཚུལ་གཞན་པ་དེའི་དབང་དུ་བྱས་ནས། ཆུང་དུས་སྐབས་ལ་སྐད་ཡིག་མང་པོ་བསླབ་བཞག་པ་ཡིན་ན་སྐད་ཡིག་མང་པོ་ཤེས་ཡག་གི་ནུས་པ་ཡོད་པ་དེ་དངོས་ཡོད་ཀྱི་གནས་ཚུལ་རེད། ཡིན་ན་ཡང་དེ་དང་མཉམ་དུ་ལ། ཐོག་མ་ནས་སྐད་ཡིག་མང་པོ་བསླབ་བཞག་པ་དེའི་དབང་གིས་རང་སྐད་འདི་ཡིན་མེད་པ་བྱས་ནས། རང་གི་ངོས་འཛིན་དེ་བརླག་འགྲོ་གི་རེད། དེ་ལས་ འཛིན་གྲྭ་གསུམ་པའི་བར་དུ་སྐད་ཡིག་གཞན་པ་མ་བསླབས་པ་ཡིན་ན། རང་སྐད་དེ་གི་རྟེན་གཞི་རབ་ཡག་པོ་ཞིག་ཚུགས་འགྲོ་གི་རེད། རང་སྐད་ཀྱི་རྟེན་གཞི་ཡག་པོ་ཚུགས་ཚར་སོང་ན་ཨ་ནི་སྐད་ཡིག་གཞན་པ་བསླབས་པ་ཡིན་ན། ཕུན་སུམ་ཚོགས་པའི་ཡན་ལག་ཅིག་ལ་ཆགས་ཀྱི་རེད་མ་གཏོགས་རང་སྐད་བརླག་བཅུག་ཡག་གི་ཆ་རྐྱེན་ཅིག་ལ་ཆགས་ཀྱི་མ་རེད། དེ་ཡིན་ཙང་ཨ་ནི་འཛིན་གྲྭ་བཞི་པ་ནས་མ་གཏོགས་སྐད་ཡིག་གཞན་པ་འགོ་བཙུགས་རྒྱུ་ཡོད་མ་རེད། གི་དེའི་རྒྱབ་ལྗོངས་ཀྱི་རྒྱུ་མཚན་དེ་རེད། དེ་ལ་བརྟེན་ནས་དཔེར་ན་དཔེ་སྟོན་སློབ་གྲྭ་ནས་ཐོན་པའི་འཛིན་གྲྭ་བཞི་པ་ནས་མ་གཏོགས་སྐད་ཡིག་གཞན་པ་མ་བསླབ་མཁན་གྱི་སློབ་ཕྲུག་དེ་ཚོ་དང་། སྔོན་འགྲོའི་འཛིན་གྲྭ་ནས་སྐད་ཡིག་གཞན་པ་བསླབ་བསྡད་མཁན་གྱི་སློབ་ཕྲུག་དེ་ཚོས་ད་ལྟ་མཚུངས་བསྡུར་བྱས་ཡོང་དུས་སྐབས་ལ་ཉེ་ཆར་རང་ཁོ་ཚོས་ཞིབ་འཇུག་གནང་ཤག་བྱས་ཙང་དེའི་གྲུབ་འབྲས་ལ་ལྟ་དུས་སྐབས་ལ་མཚུངས་བསྡུར་བྱས་ཡོང་དུས་སྐབས་ལ་འཛིན་གྲྭ་བཞི་པ་ནས་སྐད་ཡིག་གཞན་པ་བསླབ་མཁན་ཚོ་དེ་གི་སྐད་ཡིག་གཞན་པའི་ཤེས་ཚད་དེ། སྔོན་འགྲོ་འཛིན་གྲྭ་ནས་སྐད་ཡིག་གཞན་པ་བསླབ་བསྡད་མཁན་ཤེས་ཚད་ལས་ཞེ་དྲག་མཐོ་བ་འདུག་དེ་མཐོ་བ་ཡོང་དགོས་པའི་རྒྱུ་མཚན་ག་རེ་རེད་ཅེ་ན། རང་སྐད་ཡག་པོ་ཤེས་པ་གཅིག་གིས་སྐད་ཡིག་གཞན་པ་བསླབ་དུས་སྐབས་ལ་ཨ་ནི་དེ་ཡང་ཡག་ག་ཤེས་ཐུབ་ཀྱི་ཡོད་པ་དེ་དེའི་ཐོག་ནས་མཚོན་གྱི་ཡོད་རེད། འོ་དེ་གསུངས་པ་རེད། བྱས་ཙང་དེ་གནས་སྟངས་འདུག་སེ་རེད།